ཚངས་དབྱངས་དེ་རེད་བ། ནང་ལོགས་ལ་གཏི་མུག་གི་མེ་ལ་བརྟེན་ནས་བདེ་ཆེན་གྱི་ཡེ་ཤེས་དེ་ལ་རྣོ་ངར་གྱི་བཟོ་འདྲ་བོ་ཅིག་མི་འདོད་ཕྱོགས་ལ་འཇོམས་བྱེད། མི་འདོད་ཕྱོགས་འཇོམས་ཡག་ལ་ཨ་རེ་དཔའ་ངར་གྱི་བཟོ་འདྲ་བོ་དེ་འདྲ་ཅིག་ཡོད་པ་དེ་མཚོན་གྱི་རེད། དྲང་སྟོང་ལ་ག་རེ་མཚོན་གྱི་ཡོད་རེད་ཟེར་ན། མི་མ་ཡིན་ཨ་ནི་གདུག་པ་ཅན་རེད་བ། དམ་པའི་ཆོས་ལ་ཡང་རྒོལ་མཁན་དེ་ཚོ་ཐམས་ཅད་ཨ་ནི་མེ་དཔུང་དེ་མཐོང་བ་ཙམ་གྱིས་ཕར་བསྲེགས་འགྲོ་ཡག་དང་། དྲན་པ་ཙམ་མཐོང་བ་དྲན་པ་ཙམ་གྱིས་དྲན་པ་བརྒྱལ་འགྲོ་ཡག་འོ་ད་དེ་འདྲ་ཅིག་མཚོན་གྱི་ཡོད་རེད། རེད་བ། རེད། རེད་བ། བསྐལ་པ་ཆེན་པོ་མེ་དང་མཉམ་པའི་འོད་ཧོང་ཧོང་ཕེ། རེད་བ། རེད། དེ་ནས་རལ་པས་གཅོད་པའི་མི་བཟད་པ་དང་དེ་ཧོང་ཧོང་ཕེ། ད་རལ་པས་གཅོད་པའི་མི་བཟད་ཟེར་ན་འཁོར་ལོ་སྡོམ་པ་གི་ང་ཚོ་སྐུ་འདྲ་དེ་མཇལ་བ་ཡིན་ན་འདི་དཔའ་ཅོད་དེ་འདྲ་ཡོད་རེད་བ། རེད། ཅོད་པན་དེ་འདྲ་ཡོད་རེད་བ། དེའི་སྡེ་བ་ལ་ཟླ་བ་གཅིག་ཡོད་རེད། ཟླ་བ་ཕྱེད་པ་གཅིག་ཡོད་རེད། རེད་བ། ཟླ་བ་ཕྱེད་པ་གཅིག་ཡོད་རེད། ང་ཚོ་དབང་ཕྱུག་གི་ལྷ་དབང་ཕྱུག་གི་ཡང་སྐུ་འདྲ་དེ་ལ་འདི་ལ་ཟླ་བ་ཕྱེད་པ་གཅིག་ཡོད་རེད། ད་དབང་ཕྱུག་ནང་བཞིན་གྱི་ཕ་གི་བཞེངས་པ་རེད་བ། སྐོར་དེ་ཟླ་བ་ཕྱེད་པ་གཅིག་ཡོད་རེད། དབང་ཕྱུག་གི་ཟླ་བ་ཕྱེད་པ་དེ་ཟླ་བ་དངོས་གནས་ཕྱེད་པ་དེ་འདི་ནི་འདི་འདྲ་ཕྱེད་བཞག་ཅིག་ཡོད་རེད། འཁོར་ལོ་བདེ་མཆོག་གི་ཟླ་བ་ཕྱེད་པ་དེ་ཟླ་བ་གཅིག་ཡིན་ན་ང་ཚོ་ཁ་སྐད་བཤད་པའི་བཟོ་འདྲ་མ་གཏོགས་ཉག་ཁ་དེ་ཡོད་མ་རེད། དེ་ཕྱེད་པ་མ་གཏོགས་གཅིག་པ་རེད་དེ་ཡོད་རེད། དེ་རལ་པས་གཅོད་པའི་མི་དེ་ག་རེ་མཚོན་གྱི་ཡོད་རེད་ཟེར་ན། ད་ང་ཚོ་སྔགས་ཀྱི་ཐོག་ནས་སྐད་ཆ་བཤད་ན་དེ་རིང་པོ་ཞིག་བཤད་རྒྱུ་ཡོད་རེད། དགའ་བཞི་ལུགས་འབྱུང་དང་ལུགས་ལྡོག་ཟེར་ཅིག་བཤད་རྒྱུ་ཡོད་རེད། རེད་བ། དང་པོ་གཏུམ་མོ་མེ་ལ་བརྟེན་ནས་ཡིན་ནི་བྱང་སེམས་སྤྱི་བོ་ལ་བྱང་སེམས་ང་ཚོ་ཀུན་ད་ལྡན་པའི་བྱང་ཆུབ་སེམས་སྤྱི་བོ་ལ་ཡོད་ཟེར་གྱི་ཡོད་རེད། དེ་མར་རྩ་བརྒྱུད་ནས་མར་ཕར་འོང་རེད་ནས་དགའ་བ་བཞི། དགའ་བ་ཕྱེད་ཀ་ཨ་ནི་ཕྱེད་པ་དགའ་བ་ལྷན་སྐྱེས་ཀྱི་དགའ་བ་ཟེར་ནས་གསང་གནས་སླེབས་ཡོང་ལྷན་སྐྱེས་ཀྱི་དགའ་བ་ཟེར་ནས་དགའ་བ་ཤུགས་ཆེན་པོ་ཅིག་སྐྱེ། ད་ལྷན་སྐྱེས་ཀྱི་དགའ་བ་སྐྱེ་ཡོང་རེད། ད་རུང་བྱང་སེམས་ཡ་ཨ་ནི་ལུས་ཀྱི་རྩ་གནས་སོ་སོ་ལ་མ་བྲལ་མ་བྱེད། དེ་ནས་ཕྱི་ལོགས་ལ་མ་འཕོ་བ་བྱས་ནས་ཡང་ཡང་བསྐྱར་འདུན་པའི་གི་སྟོབས་ཀྱིས་ཡར་དབུ་མ་གི་བརྒྱུད་ནས་ཡར་དྲང་གི་ཡོད་རེད། དེ་ནས་མི་གི་ལྷན་སྐྱེས་ཀྱི་མ་རྩ་དགའ་བའི་གི་གཞི་དེ་ལྷན་སྐྱེས་བྱས་ནས་ལྷན་སྐྱེས་ཀྱི་དགའ་བ་ལྷན་སྐྱེས་ཀྱི་ཕྱེད་ཀ་ལྷན་སྐྱེས་ཀྱི་ཕྱེད་པ་དགའ་བ་ལྷན་སྐྱེས་ཀྱི་ལྷན་སྐྱེས་ཟེར་ནས་སྤྱི་གཙུག་ལ་སླེབས་འོང་ནས་ལྷན་སྐྱེས་ཀྱི་ལྷན་སྐྱེས་ཟེར་ནས་ད་དེ་ཧ་ཅང་གི་དགའ་བ་ཆེན་པོ་ཤུགས་ཆེན་པོ་ཞེ་པོ་ཅིག་གཉེན་པོ་མི་མཐུན་ཕྱོགས་ཡིན་ན་ཡང་འཇོམས་ཚབས་ཆེན་པོ་ཞེ་པོ་ཅིག་ཨ་ནི་མི་བཟད་པ་ཟེར་རེད། ད་ཡི་མི་ནི་ཡར་མར་གྱི་སྐོར་ར་བཅར་སོང་ཡར་བྱང་སེམས་ཡིན་ན་ལ་ཨེ་རེད། བཅིང་ཡག་དེ་ལས་དེ་མཚོན་ཡག་གི་དོན་དག་ལ་དེ་ནི་ཟླ་བ་གི་ཕྱེད་པ་དེ་དེ་བཅིང་གི་ཡོད་རེད། དེ་བཅིང་གི་ཡོད་རེད། མི་ནི་དགའ་བཞི་ལུགས་འབྱུང་མར་ཕར་ནས་ལུགས་ལྡོག་གི་ཐ་མ་དེ་གི་ཨ་ནི་ལྷན་སྐྱེས་ཀྱི་བདེ་བ་མངོན་དུ་བྱས་ནས་ལམ་ཁ་དེ་འདྲ་བྱས་ནས་ཡར་གཡུག་རྒྱུ་ཡིན་ཟེར་ཡག་གི་མཚོན་ཡག་གི་དོན་དག་ལ་ཨ་ནི་ཟླ་བ་ཕྱེད་པ་དེ་དེ་བཅིངས་པ་རེད། དེ་ཡང་གཡོན་པ་དེ་རྒྱབ་དགོས་ཡག་དེ་ག་རེ་ཟེར་ན་རྩ་རོ་མ་དང་རྐྱང་མ་གཉིས་ཀྱི་ནང་ནས་ག་རེ་ཟེར་དགོས་རེད་ཟེར་ན། དེ་རེད་འདུག་བྱང་སེམས་འབབ་ས་དེ་རྩ་རྐྱང་མ་ཟེར་ཡ་དེ་རེད་བསྡད་ཀྱི་ཡོད་རེད། དེའི་ཕྱིར་དེའི་ཆེད་དུ་རྩ་གཡོན་མ། ག་རེ་ཟེར་ན་བྱང་སེམས་གཙོ་བོ་རྩ་གཡོན་མ་ནས་འབབ་ཀྱི་ཡོད། རྐྱང་མ་གི་ནང་ལ་འབབ་ཀྱི་ཡོད་པ་ཡིན་ཙང་ཁོ་ཟླ་བའི་གི་ཕྱེད་པ་དེ་དེ་ག་རེ་ཟེར་དགོས་རེད་ཟེར་ན། གཞོགས་གཡོན་པ་ལ་མཚོན་ཡ་དེ་དེ་འདྲས་ཅིག་ཆགས་བསྡད་ཡོད་རེད། རེད་བ། རལ་པའི་ཅོད་པན་མི་བཟད་པ་དང་ལྡན་ཟེར་གི་ད་མི་བཟད་རྒྱུ་དེ་སྐབས་ག་རེ་བཤད་ཟེར་ན་རེད་བ། དེ་ལ་གཉིས་ཡོད་ཟེར་རེད་བ། བྱང་སེམས་མི་བཟད་པ་དང་བདེ་བ་མི་བཟད་པ། རེད་བ། དེ་འདྲས་ཀྱི་གཉིས་མཚོན་ཡག་གི་དོན་དག་ལ་ཨ་ནི་བདེ་བ་ལ་ཟླ་བ་ཕྱེད་པ་དེ་བཅིངས་པ་རེད། ཅེས་ཧོང་ཧོང་ཕེ། རེད་བ། དེ་ནས་ག་རེ་རེད་ཟེར་ན། འོ་ལགས་སོ། ག་རེ་བོ་ནི། རལ་པའི་ཅོད་པན། ཨོཾ་མཆེ་བ་རྣམ་པར་གཙིགས་པ་འཇིགས་པའི་ཞལ་ཧོང་ཕེ། ཨོཾ་སྟོང་ཕྲག་བཞི། ད་དེའི་སྙིང་པོ་དེ་ལུང་གི་ཡོན་ཏན་གྱི་མཆེ་བ་དེ་བསྟན་པ་དེ་སྦྱར་དགོས་ཀྱི་ཡོད་ས་རེད། རེད་བ་རེད། ཨོཾ་མཆེ་བ་རྣམ་པར་གཙིགས་པ། ཞལ་ཧོང་ཕེ་ཟེར་ན་ད་སྤྱིར་བཏང་སྐུ་ཡི་རྣམ་འགྱུར་རེ་བཏང་ན་དཔེ་ཞལ་ནང་སློང་བསྡད་རྒྱུ་ཅིག་མཆེ་བ་གཙིགས་བསྡད་རྒྱུ་དེ་འདྲས་ཅིག་ཡོད་རེད་བ་རེད། དེ་ག་རེ་མཚོན་གྱི་ཡོད་རེད་ཟེར་ན་མཚོན་ཡག་ལ་ག་རེ་མཚོན་གྱི་ཡོད་རེད་ཟེར་ན། རེད་བ་རེད། ཨ་ནི་དམ་པའི་ཆོས་ལ་རྒོལ་མཁན་རྒོལ་བ་ངན་པ་ཡོངས་སུ་རྫོགས་པ་ཚར་བཅད་ཡག་གི་ཕ་གི་རེད་བ་རེད། དེ་འདྲས་ཅིག་མཚོན་ཡག་དེ་ཡང་ཨ་ནི་ད་ཟེར་གི་ཅིག་ག་རེ་ཟེར་ན་ང་ཚོ་ལུང་དང་རིགས་པས་ཚར་བཅད་ཡག་ཅིག་མ་གཏོགས་རྡོ་གཡོ་གེ་གི་ཚར་བཅད་རྒྱུ་ལྟ་བུ་མ་ཡིན་པ་དེ་འདྲས་ཅིག་པའི་ལུང་རིགས་སྣ་ཚོགས་ཐོག་ནས་ཚར་བཅད་ཡག་གི་དོན་དག་ལ་ཨ་ནི་དེ་འདྲས་ཅིག་མཚོན་ཡག་ལ་ད་སྔས་མ་ཁོ་རང་སློབ་པ་ལམ་གྱི་གནས་སྐབས་སུ་ཆོས་སྐྱེས་ནས་ག་རེ་བྱེད་དགོས་ཟེར་ན་སྔས་མ་སློབ་པ་ལམ་གྱི་གནས་སྐབས་སུ་ཨ་ནི་ནང་ལོགས་སྒྲུབ་པའི་གི་ས་ལམ་ཉམས་སུ་ལེན་ཡག་ལུང་གི་ཨ་ནི་བསྟན་པ་ཉམས་སུ་ལེན་གི་ལུང་རྟོགས་ཀྱི་བསྟན་པ་གཉིས་ཉམས་སུ་ལེན་སྟངས་ལ་ཐོག་ནས་གཤེགས་ཚུལ་གྱི་རིམ་པ་དེ་བསྟན་གྱི་ཡོད་ཟེར། ད་འདིའི་ཚིག་སྙིང་པོ་འདི་ག་རེ་བསྟན་པ་རེད་ཟེར་ན་ལུང་གི་བསྟན་པ་ཉམས་སུ་ལེན་ན་ཡང་གཤེགས་ཚུལ་གྱི་རིམ་པ་དེ། དེའི་ཁ་ཐུག་ལ་ཕ་རོལ་ཕའི་སྐོར་གྱི་ཨ་ནི་རྒོལ་བ་ཡོངས་སུ་རྫོགས་པ་ཕར་ཚར་བཅད་ནས། དེ་ཡང་ཨ་ནི་ཚུར་ག་རེ་བྱེད་ཀྱི་རེད་ཟེར་ན་དེ་བསྐལ་པ་དེ་བཟུང་འདུག་འོ་ལགས་སོ། སྟོང་ཕྲག་ཆ་ནས་འབར་བའི་འོད་ཟེར་ཅན། གདུལ་བྱ་དེ་ཚོ་ལ་ཚུར་འདོམས་དགོས་ཡག་གི་རིགས་ཅན་གསུམ་ཀ་སྟོང་ཕྲག་ཆ་ནས་འབར་བའི་འོད་ཟེར་ཅན་ཟེར་ལབ་རུ་ག་རེ་ཟེར་ན། ཐབས་ཚུལ་དེ་སྟོང་ཕྲག་ཟེར་དེ་མང་པོའི་ཚིག་ཙམ་གྱི་རེད་མ་གཏོགས་གྲངས་ངེས་མེད་རེད་བ། ཐབས་ཚུལ་རིག་པའི་སྣ་ཚོགས་མཐའ་ཡས་པ་ཅིག་གི་ཚུལ་ནི་གདུལ་བྱ་ཚོགས་རྗེས་སུ་བཟུང་བ། མཆེ་བ་རྣམ་པར་གཙིགས་པ་འཇིགས་པའི་ཞལ་ཟེར་ལབ་རུ་ཨེ་རེད། ཨ་ནི་དམ་པའི་ཆོས་ལ་རྒོལ་བ་བྱེད་མཁན་དང་དེ་ཕྱིན་ཅི་ལོག་ལ་རྒོལ་དང་ཕྱིན་ཅི་ལོག་ལ་རྟོག་བསྡད་མཁན་དེ་ཚོ་ཕར་ཚར་བཅད་ཡག་དེ་འདྲ་བཅས་ཀྱི་ཐོག་ནས་ཡར་གཤེགས་རྒྱུ་དེ་མཚོན་གྱི་ཡོད་རེད། རེད་བ་རེད། དེ་ཕྱག་སྟོང་ཕྲག་ཡོད་མ་རེད། ང་ཚོ་འཁོར་ལོ་བདེ་མཆོག་དེ་ཚོ་ཕྱག་སྟོང་ཕྲག་ཡོད་མ་རེད། དེ་ལ་དེ་སྤྱིར་བཏང་འཁོར་ལོ་བདེ་མཆོག་ལ་ཕྱག་ཨ་ནི་ག་རེ་ཟེར་ན་གཉིས་ནས་ཨ་ནི་དཔེ་སྟོང་གི་བར་དུ་ཡོད་རེད། ད་ང་ཚོ་ངེས་པ་ཡོད་མ་རེད། ཁོ་སོ་སོ་ག་རེ་ཨ་ནི་ག་འདྲ་ཅིག་གི་རྣམ་པ་ཤར་ཉེ་གྲོགས་དུ་ཡོད་ན་མི་གི་ལས་དང་སྐལ་བ་ག་འདྲ་ཅིག་ཡོད་ན་ཁོ་ཤར་ཆོག་ཆོག་རེད། དེ་ཡོད་པ་ཡིན་ཙང་ཕྱག་འདི་ཚོད་ཡོད་དང་འདི་ཚོད་ཡོད་མ་རེད་ཟེར་ངེས་གཏན་ཅིག་ཡོད་མ་རེད་བ། རེད། དེ་ཡོད་རེད་བ། ཨ་ནི་སྟོང་ཕྲག་ཆ་ནས་འབར་བའི་འོད་ཟེར་ཅན་ཧོང་ཧོང་ཕེ་རེད་བ་རེད། ཨ་ནི་དགྲ་སྟ་ཤ་འདི་ད་འདི་ས་ལམ་གྱི་རྟོགས་པ་བཤིག་ཚུལ་སྐད་ཆ་དེ་རེད། རེད་བ། ལམ་ག་འདྲ་བྱས་ནས་བཤིག་པ་རེད་ཟེར་ན། དགྲ་སྟ་དང་ཨ་ནི་ཞགས་པ་དང་དེ་ནས་མདུང་དང་ཁ་ཊྭཱཾ་འཛིན། རེད་བ། རེད། ཧོང་ཧོང་ཕི་ཟེར་གྱི་འདུག་བ། རེད། ད་དགྲ་སྟ་ཟེར་ཡ་དེ་ཐུན་མོང་གི་ངེས་འབྱུང་གི་རྟོགས་པ། རེད་བ། ཨ་ནི་ཞགས་པ་ཟེར་ཡ་དེ་བྱང་ཆུབ་ཀྱི་སེམས། རེད་བ། རེད། མདུང་ཟེར་ཡ་དེ་དེ་ནི་ག་རེ་ཟེར་ན་ད་ཐུན་མོང་མ་ཡིན་པའི་གསང་སྔགས་ཀྱི་ཨ་ནི་དབེན་གསུམ་གྱི་ཉམས་ལེན་དེ། སྟོང་པ་ཉིད་རྟོགས་པའི་ཕ་གི་ག་རེ་ཟེར་བདེ་ཆེན་གྱི་སྟོང་པ་ཉིད་རྟོགས་པའི་དབེན་གསུམ་གྱི་ཉམས་ལེན། རེད་བ། རེད། ཁ་ཊྭཱཾ་ག་ཟེར་ཡ་དེ་ག་རེ་རྒྱག་གི་ཡོད་རེད་ཟེར་ན། དེ་ག་རེ་ཟེར་དགོས་རེད་ཟེར་ན། སྒྱུ་ལུས་ཀྱི་སྒྲུབ་བྱེད་གཉུག་སེམས་ཀྱི་ཨ་ནི་བཞོན་པའི་རླུང་། རེད་བ། རེད། དེ་འདྲའི་བདེ་ཆེན་སྐུ་ལ་ཕར་བདེ་ཆེན་སྐུ་ཟེར་ན་མི་འདུག་སྒྱུ་མའི་སྐུ་ཡི་ངོ་བོ་ལྡང་འཇུག་གི་ཨ་ནི་གཉུག་སེམས་ཕ་གི་ག་རེ་ཟེར་དགོས་རེད་ཟེར་ན། འདོད་ཆགས་ཉམས་སུ་བླངས་པ་ལ་བརྟེན་ནས་འདོད་ཆགས་ག་རེ་ཟེར་དགོས་རེད་ཟེར་ན། ལམ་ཁྱེར་ཤེས་པ་ལ་བརྟེན་ནས་ཨ་ནི་གཉུག་སེམས་སྒྱུ་མའི་སྐུ་ཕར་ལྡང་ཡག་ལ་མཚོན་ཡག་གི་དོན་དག་ལ་ཁ་ཊྭཱཾ་ག། སྟག་གི་པགས་པ་ཟེར་ཡ་དེ་འདོད་ཆགས་ཟད། འདོད་ཆགས་ཀྱི་འདོད་ཆགས་ཟད་པ། རེད་བ། འདོད་ཆགས་ཀྱི་འདོད་ཆགས་ཟད་པ། རེད་བ། ད་སྟག་དེ་ཚོ་དཔེ་ཞེ་འདོད་ཚ་བོ་འདྲ་ཅིག་ཡོད་རེད་བ། ད་དེ་སྦྱར་ཡོད་རེད། འདོད་ཆགས་ཟད་པ་ལ་སྦྱར་རེད། འདོད་ཆགས་ཀྱི་འདོད་ཆགས་ཟད་པ་ཅིག་སྦྱར་གི་ཡོད་རེད། ཡ་བ། དེ་ནས་འོ་ལགས་སོ། སྐུ་ཆེན་ཟེར་ཡ་དེ་ནི་དེ་ནས་ལུང་རྟོགས་དུ་ཕ་གི་སྒྱུ་མའི་སྐུ་བཞེངས་ཡག་རེད་བ། ཐུགས་ཁ་ཞེས་པའི་སྐབས་སུ་འོད་གསལ། སྒྱུ་མའི་སྐུ་འོད་གསལ་གྱི་དབྱིངས་ལ་དག་ནས་འོད་གསལ་ཚོ། ཐུགས་ཁ་ཟེར་ཡ་དེ་ཕ་གི་མདོག་ཁ་དེ་ཅིག་སྔོ་ནག་གི་བཟོ་འདྲ་ཅིག་ཡོད་རེད་བ། དེ་དུ་སྟོང་པ་ཉིད་ལ་ཨ་ནི་ཕ་གི་མཉམ་དུ་དཔེ་མཚོན་རྒྱག་ནས་འོད་གསལ་གྱི་སྐུ་བཞེངས་པ། ཨ་ནི་ཐུགས་ཁ་སྐུ་ཆེན་ཟེར་ཡ་དེ་ཐུགས་ཁ་སྐུ་ཆེན་ཟེར་ཡ་ཅིག་འདུག་བ། ཨ་ནི་ལུང་རྟོགས་དུ་ཕར་བཞེངས་ཡོང་རུ་དག་པའི་སྒྱུ་མའི་སྐུ་བཞེངས་ཡག་ཨ་ནི་བགེགས་མཐར་མཛད་ཟེར་ལ་རུ་སློབ་པ་མཐའ་ཡས་མཐོང་བྱེད་འོད་ཟེར། ད་དེ་འདྲའི་བར་དུ་ས་ལམ་ཡོངས་སུ་རྫོགས་པ་ཅིག་འདི་ནང་ལ་སླེབས་ཀྱི་ཡོད་རེད། རེད་བ། ད་ང་ཚོ་བསྡུས་བསྡུས་ཞུ་བ་ཡིན་ན་དང་པོ་འདི་འདྲ་རེད་ཡ། དགྲ་སྟ་ཞེས་པའི་སྐབས་སུ། རེད་བ། ག་རེ་མཚོན་གྱི་རེད་ཟེར་ན། འདི་དགྲ་སྟ་གི་ཟེར་གི་ང་ཚོ་སྟ་རེ་ཅིག་ཡོད་རེད་བ། འདི་ག་རེ་ལ་ཞུས་ན་ཕར་སྐྱེལ་ཐུབ་ཡ་ཅིག་ཡོད་རེད་བ། འདི་ག་རེ་སྐྱེལ་དགོས་རེད། ཁ་ཐུག་ག་རེ་སྐྱེལ་དགོས་རེད་ཟེར་ན། ཚེ་འདིའི་སྣང་ཤས། ཚེ་འདི་དང་འཇིག་རྟེན་ཕྱི་མའི་གི་ད་གང་ལྟར་འཁོར་བ་ལ་སྣང་ཞེན་བྱེད་ཡ་དེ། འཁོར་བའི་ཕུན་ཚོགས་ལ་སྣང་ཞེན་དེ་སྐྱེ་ཡག་གི་དོན་དག་ལ་དགྲ་སྟ་ཟེར་དེ་བཤད་པ་རེད། རེད་བ། རེད། དེ་ནས་ཞགས་པ་ཟེར་དེ་ག་རེ་མཚོན་པ་རེད་ཟེར་བ་ཡིན་ན། རང་དོན་ཡིད་བྱེད་ཀྱི་བསམ་བློ་དེ་བསྡོམས་ནས་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ། ཐུགས་རྒྱུད་ཡོངས་སུ་རྫོགས་པ་སྙིང་རྗེས་ཁེངས་པ་དང་བྱང་ཆུབ་ཀྱི་སེམས་ཁེངས་ཡག་གི་དོན་དག་ལ་ཞགས་པ། ཞགས་པའི་རྦད་དེ་གང་ནས་བཅད་བཞག་གི་ཡོད་རེད་བ། རེད། དེ་ཡིན་དུས་སྔས་མ་འཁོར་ལོ་སྡོམ་པ་ཨ་ནི་ས་ལམ་ག་འདྲ་བྱས་ནས་བཤིག་པ་ཡིན་ཟེར་ན། དང་པོ་དགྲ་སྟ་གི་མཚོན་དོན་ཨ་ནི་རང་ག་རེ་ཟེར་དགོས་རེད། མེད་ག་རེ་ཟེར་ན་འཁོར་བའི་ཕུན་ཚོགས་ལ་ཞེན་པའི་ཞེན་པ། དེ་ཕར་བཅད། ད་འཁོར་བའི་ཕུན་ཚོགས་ལ་ཞེན་པའི་ཞེན་པ་ཡིས་བཅད་ན་ཡང་ཐར་པ་ཙམ་དོན་དུ་གཉེར་བ་དེ་མ་ཡིན་པར། ཞགས་པ་ཟེར་དེ་རང་རྒྱུད་ཨ་ནི་བྱང་ཆུབ་ཀྱི་སེམས་ཀྱིས་ཨ་ནི་བཅིངས་པ། དེ་མཚོན་ཡག་དེ་ལ་ཞགས་པ། རེད་བ། རེད། ད་དེ་ཐུན་མོང་བའི་ལམ་མཆོག་སྔོན་དུ་འགྲོ་ཟིན་པ་རེད། ད་དེ་ནས་ག་རེ་ཟེར་ན་སྔགས་ལ་ཞུགས་པ་དེ་མཚོན་གྱི་ཡོད་རེད། ཞགས་པ་ཟེར་གྱི་ཞབས་ལ་དེ་ནས་མདུང་ཟེར་དེ་རེད། ད་མདུང་ཟེར་དེ། ཞགས་པ་ཟེར་དེ་ལ་ཡང་འདི་གཉིས་ཤོད་དགོས་ཀྱི་རེད་ཟེར་བ་རེད། ཞགས་པ་ཟེར་དེ་ལ། རེད་བ། རང་དོན་ཡིད་བྱེད་ལས་བསྡོམས་པའི་ཀུན་རྫོབ་བྱང་ཆུབ་ཀྱི་སེམས་དང་རེད་བ། རེད། ཐ་མལ་སྣང་ཞེན་ལས་བསྡོམས་པའི་རང་སྣང་ཧ་ན་ལྷ་ཡི་འཁོར་ལོ་ལ་སྡོམ་པ་ཟེར་ཞགས་པ་ཟེར་དེ་གཉིས་མཚོན་གྱི་ཡོད། འདིའི་ཁ་ཐུག་ལ་ག་རེ་བསྟན་གྱི་རེད་ཟེར་ན། ཐུན་མོང་བའི་བྱང་ཆུབ་ཀྱི་སེམས་དང་ལམ་བསྐྱེད་རིམ་གཉིས་ཀ་བསྟན་གྱི་ཡོད་རེད། རེད་བ། རེད། ཞགས་པ་ཟེར་དེའི་ཁ་ཐུག་ལ། ད་ཨ་ནི་ག་རེ་ཟེར་ན། ཞགས་པ་དང་ཨ་ནི་ག་རེ། ཞགས་པ་གདེངས་ཅིག་རེད་བ། རེད། དགྲ་སྟ་ཞགས་གདེངས། ཞགས་པ་གདེངས་པ་ཅིག་ཨ་ནི་ད་དེ་ཕྱག་མཚན་ལ་དེ་ཡོད་རེད། སྤྱི་དོན་ཕྱག་མཚན་གྱི་ཐོག་ནས་རྟོགས་བསྡད་ཀྱི་ཡོད་རེད། ད་རེད་བ། རེད། དེ་ནས་མདུང་ཟེར་དེ་ག་རེ་གཏོང་དགོས་རེད་ཟེར་ན། ད་སྟོང་པ་ཉིད་ཀྱི་ལྟ་བ། རེད་བ། དེ་ཡང་སྟོང་ཉིད་ཀྱི་ལྟ་བ་དེ་ག་ཙམ་མ་ཡིན་པ་སྔགས་བླ་མེད་ཀྱི་གཞུང་ནས་བཤད་བཞག་བདེ་སྟོང་གཉིས་སུ་མེད་པའི་ཡེ་ཤེས་དབེན་གསུམ། དབེན་པ་གསུམ་ཟེར་གྱི། ད་ནི་ང་ཚོ་བྱང་ཆུབ་ཀྱི་སེམས་རང་རྒྱུད་ལ་སྐྱེས། ཨ་ནི་བསྐྱེད་རིམ་གྱི་རྟོགས་པ་སྐྱེས། ཨ་ནི་རྫོགས་རིམ་གྱི་རྟོགས་པ་སྐྱེས་ཡོང་ནས། རྫོགས་རིམ་དེ་ལ་ཡང་གསང་བ་འདུས་པ་གཞི་བཟུང་བྱས་པ་ཡིན་ན། ལུས་དབེན་ངག་དབེན་སེམས་དབེན་ཟེར་ནས་རིམ་པ་བཞིན་དུ་འགྲོ་དགོས་ཀྱི་ཡོད་རེད། རེད་བ། དེ་ལུས་དབེན་ངག་དབེན་སེམས་དབེན་གྱི་ད་རྟོགས་པ་གསུམ་པོ་དེ་མཚོན་ཡག་གི་དོན་དག་ལ་ཨ་ནི་མདུང་ཟེར་དེ་བཤད་ཀྱི་ཡོད་རེད། རེད་བ། བདེ་ཆེན་གྱི་སྟོང་ཉིད་རྟོགས་པ། རེད་བ། མདུང་ཟེར་དེ། རེད་བ། དེ་འདྲ་བྱས་ནས་ཡོད། ཁ་ཊྭཱཾ་ག་ཟེར་ཡ་དེ་སྤྱིར་བཏང་ཁ་ཊྭཱཾ་ག་དེ་ཐབས་ཅིག་མཚོན་གྱི་ཡོད་རེད། དེའི་ཆ་ནས་ད་དེ་ས་ལམ་ཅིག་ནས་སྦྱར་ནས་བཤད་དགོས་པ་ཡིན་ཙང་། ས་ལམ་ཅིག་སྦྱར་ནས་བཤད་པ་ཡིན། བཤད་དགོས་པ་ཡིན་ཙང་། ད་ག་རེ་བྱེད་དགོས་རེད། སེམས་དབེན་མཐར་ཐུག་དཔེ་ཡི་འོད་ཟེར། བཞོན་པའི་རླུང་ལ་སྦྱར་དགོས་ཀྱི་ཡོད་རེད། ག་རེ་ཟེར་ན། ད་དངོས་གནས་ང་ཚོ་ད་ང་ཚོ་སྔགས་ཞེ་དྲག་མ་ལྟ་བ་ཡིན་ཙང་དེ་དཀའ་མོ་ཞེ་པོ་ཅིག་ཡོད་རེད། གང་ལྟར་དེ་གི་ག་རེ་ཟེར་ན་ད་གོ་གི་མ་རེད། ད་དེ་ཞུ་ཡ་ཅིག་ཡོད་མ་རེད། མ་ར་ཕྱིན་ནས་ང་ཚོ་འདི་དུས་ཅིག་གི་ཐོག་ནས་ར་འཕྲོད་ཡ་ཁོ་རང་ཡོད་མ་རེད། རེད་བ། ག་རེ་ཟེར་ན་ཤེས་པ། ང་ཚོ་ཤེས་པ་མཐར་ཐུག་ཏུ་གཉུག་མ་ལྷན་སྐྱེས་འོད་གསལ་ཡིན་ཟེར་གྱི་རེད་བ། རེད། ཐ་མ་དེ་ལ་ང་ཚོ་ཕ་གི་ག་རེ་ཟེར་ན་སེམས་དབེན་གྱི་རྟོགས་པ་ཟེར་དེ་སླེབས་འོང་དུས། རེད་བ། རེད། དེ་ནས་ག་རེ་ཡོང་གི་ཡོད་རེད་ཟེར་ན། དེའི་བཞོན་པའི་རླུང་དེ་ཞི་ལྷག་གི་རྣམ་པ་ཅིག་ལྷ་སྐུ་ལ་སོགས་དངོས་གནས་དེ་ལྡང་ཡ་དེ་ཡོང་གི་ཡོད་རེད། སྒྱུ་མའི་ལུས་ཟེར་དེ་ཐོབ་པ་ལ། དེ་དངོས་གནས་དེ་ལྷ་སྐུ་ལྡང་འོང་ཡ་ཅིག་ད་རང་ང་ཚོ་ཕུང་པོ་རྙིང་པ་དེ་ད་ག་རང་བསྡད་ནས། ཨ་ནི་དངོས་གནས་ལྷ་དཔེར་ན་གསང་བ་འདུས་པའི་རྣལ་འབྱོར་པ་ཡེ་ཤེས་མཁའ་སྤྱོད་མའི་རྣལ་འབྱོར། ཡང་ན་འཇིགས་བྱེད་ཀྱི་རྣལ་འཁོར་ལོ་བདེ་མཆོག་གི་རྣལ་འབྱོར་ཅིག་ཡིན་ན། ད་རང་གི་བདེ་མཆོག་རྟེན་དང་བརྟེན་པའི་དཀྱིལ་འཁོར་དུ་བསྐྱེད་པ་ཅིག་དེའི་རླུང་དེ་སྒྲུབ་བྱེད་བྱས་ནས་ཚུར་ལྡང་དགོས་པ་རེད། རེད་བ། རེད། དེ་འདྲ་བའི་རླུང་དེ་དྭངས་བྱེད་ཀྱི་རླུང་དེ་མཚོན་ཡག་གི་དོན་དག་ལ། ཨ་ནི་ག་རེ་བཤད་པ་རེད་ཟེར་ན། ཁ་ཊྭཱཾ་ག་བཤད་པ་རེད། དེ་ཡང་ག་རེ་ལ་བརྟེན་ནས་བྱུང་བ་རེད་ཟེར་ལ་རུ་སྟག་གི་པགས་པའི་ཤམ་ཐབས་འཛིན་པ་འདུལ་ལ་ཟེར་གྱི་འདུག་བ་རེད། འདོད་ཆགས་ལ་བརྟེན་ནས་འདོད་ཆགས་ཟད་པ། འདོད་ཆགས་ལམ་ཁྱེར་ལ་བརྟེན་ནས་ཡོང་བ་དེ་མཚོན་ཡག་གི་དོན་དག་ལ། དེ་ནི། འོ་ལགས་སོ། སྟག་གི་པགས་པའི་ན་བཟའ་འཛིན་པ་ཅན་འདུལ་འོང་། ད་ཅི་ཐུང་དྲང་དོན་བཤད་པ་ཞིག་ན་ཡིན་ནི་སྟག་གི་ཤམ་ཐབས་འཛིན་བསྡད་རྒྱུ་ཅིག་ཡོད་རེད་བ་རེད། དེ་རེད་དེ་ཡོད་རེད། ངེས་དོན་ཞིག་ན་དེ་ཡིན། འདོད་ཆགས་ཀྱི་འདོད་ཆགས་ཟད་པ་དེ་མཚུངས་པ་འདོད་ཆགས་ལམ་དུ་བྱེད་པ་ལ་བརྟེན་ནས། དཔེར་ན་ཤིང་གི་འབུ་དེ་སྐྱེ་ས་ཤིང་ལས་སྐྱེ་གི་རེད། ཡང་བསྐྱར་ཕར་ཤིང་ཟ་བཞག་པ་དེ་ཡིན་དུས་ཨ་ནི་འདོད་ཆགས་ལ་བརྟེན་ནས་སྐྱེ་བ་རེད། སྡིག་ཅན་དེ། དེ་འདོད་ཆགས་ཕར་ཟ་བཞག་གི་ཡོད་རེད། རེད་བ། དཔེར་ན་ང་ཚོ་ག་རེ་ཟེར་ཡེ་ཤེས་ཀྱི་ཕྱག་རྒྱ་མ་བསྟེན་ན་ལས་ཀྱི་ཕྱག་རྒྱ་མ་བསྟེན་ན་ཡང་འདོད་ཆགས་ལ་བརྟེན་ནས་ཨ་ནི་སྦྱོར་བ་བྱེད། སྦྱོར་བ་བྱེད་པ་དེ་ད་ག་སང་འདོད་ཆགས་དེ་ཐ་མལ་པའི་འདོད་ཆགས་ལ་མི་བྱ་བ་བྱས་ནས་དེའི་བདེ་བ་དེ་དེ་ག་ཐ་མལ་པའི་བདེ་བ་མི་བྱ་བ་བྱས་ནས་ཨ་ནི་སྟོང་ཉིད་རྟོགས་པའི་བློ་ཡི་ངོ་ལ་ཕར་སྦྱོར། ཨ་ནི་དེ་འདྲའི་སྦྱོར་བ་རུ་སྔ་མ་སྐྱེ་བཞིན་གྱི་འདོད་ཆགས་ཀྱི་རྒྱུན་འདྲ་བོ་དེ་ཁོས་ཕར་ཟ་བཞག་གི་ཡོད་རེད། ཁོས་ཕར་ཟས་བཞག་གི་ཡོད་རེད། དེ་འདྲ་ཡིན་དེ་མཚོན་ཡག་གི་དོན་དག་ལ་སྟག་གི་པགས་པའི་ཤམ་ཐབས་འཛིན་པ་རེད། རེད་བ་རེད། རེད་བ། ཤམ་ཐབས་འཛིན་དུས་ཧོང་བས་རེད་བ། ཨ་ནི་དབང་བསྐུར་ཆེན་ཟེར་ད་ག་རེ་ཟེར་ན་དེའི་ལུང་རྟོགས་ཟེར་ན་མི་འདུག་ད་ལྟ་དེ་སྐད་ཅིག་གཉིས་པ་ནི་ག་རེ་ཟེར་ན་སྒྱུ་མའི་སྐུ་དངོས་གནས་འཁོར་ལོ་བདེ་མཆོག་གི་ཨ་ནི་ཞི་ལྷག་གི་རྣམ་པ་ཅན་གྱི་ཚོགས་གྲུབ་པ་ཡིན་ཙང་དེ་མཚོན་ཡག་དོན་དག་ལ་བསྐུར་ཆེན་ཟེར། བསྐུར་ཆེན་ཟེར། འོ་དེ་རེད་བ། བསྐུར་ཆེན། ཐུགས་ཀ་ཟེར་ལབ་རེད། ཨ་ནི་བསྐུར་ཆེན་ད་དངོས་གནས་རིམ་པ་བཞི་དང་པོ་རིམ་པ་བཞི་པའི་དོན་གྱི་འོད་གསལ་ས་དང་པོ་ཡེ་ཤེས་མཐོང་ལམ་བར་ཆད་མེད་ལམ་དེ་མངོན་དུ་བྱེད་པར་བྱེད་པ་ལ་ག་རེ་དགོས་ཀྱི་རེད་ཟེར་ན་དེ་ལྟ་བུའི་གི་ཨ་ནི་བསྐུར་ཆེན་སྒྱུ་མའི་སྐུ་ཚོགས་ཞུ་ཡང་བསྡད་རྒྱུ་དེ་ག་རེ་དགོས་ཀྱི་རེད་ཟེར་ན་ད། ཕྱི་ནང་གི་ཐབས་ཤེས་མང་པོ་ད་མང་པོ་བཤད་རྒྱུ་ཡོད་རེད་བ། བསྡུ་རིམ་གཉིས། རིག་འཛིན་གྱི་བསྡུ་རིམ་དང་རྗེས་གཞག་གི་བསྡུ་རིམ་ཟེར་དེ་འདྲ་ཡོད་བ་རེད། འོ་ད་དེ་ཚོ་བསྡུ་རིམ་བྱས་ནས་གང་ལྟར་དེ་འདྲ་བའི་སྐུ་དེ་ཕ་གི་ག་རེ་ཟེར་ན། རང་བཞིན་མེད་པའི་སེམས་ཀྱི་ཨ་ནི་འོད་གསལ་གྱི་དབྱིངས་ལ་ཕར་དག་དགོས་རེད། ནམ་མཁའ་ལ་སྤྲིན་ཡལ་བ་ནང་བཞིན་བྱས་ནས་མེད་པ་ཆགས་འགྲོ་དགོས། རིགས་འདྲ་གི་སྐྱོན་ཁོ་རང་ཕར་སྐྱེས་འགྲོ་དགོས་རེད། དེ་སྐྱེས་ནས་ང་ཚོ་སྣང་མཆེད་ཐོབ་གསུམ་རིམ་པ་བཞིན་དུ་ཤར་ནས་ཨ་ནི་འོད་གསལ། ད་གིན་དེ་སྔན་ཆད་ཀྱི་འོད་གསལ་དེ་ཚོ་ཆ་ཚང་གི་སྟོང་ཉིད་རྟོགས་ཡ་དེ་དོན་སྤྱི་ཟབ་མོ་གཅིག་གི་ཐོག་ནས་རྟོགས་བསྡད་ཡ་ཅིག་ད་དེའི་ཁར་ཐུག་ལ་ཨ་ནི། ག་རེ་ཟེར་ན་འོད་གསལ་དེ་གིས་དེ་ནི་སྟོང་ཉིད་མངོན་སུམ་དུ་རྟོགས་པ། རྒྱུ་ཡི་ཐེག་པར་ཡོད་པའི་སྟོང་པ། འབྲས་བུའི་ཐབས་ཀྱིས་གྲུབ་པའི་བདེ་ཆེན། མཉམ་སྦྱོར་ཆོས་ཕུང་བརྒྱད་ཁྲི་སྙིང་པོ་རྒྱུད་ཟེར་གྱི་འདུག་བ་རེད། ད་དེ་སླེབས་ཀྱི་ཡོད་རེད་བ་རེད། ད་དེ་སླེབས་པ་ཙམ་མ་ཟད་དེ་གི་མངོན་སུམ་དུ་རྟོགས་པ་དེ་ཡོང་དགོས་རེད། དེ་མཚོན་ཡག་གི་དོན་དག་ལ་ཐུགས་ཀ་ཟེར། དེ་ཐུགས་ཀ་ག་རེ་བྱས་ནས་རྒྱག་རེད་ཟེར་ན་ཐུགས་ཀ་རྒྱག་དགོས་ཡ་དེ་ཐུགས་ཀ་ཟེར་ཡ་དེ་ད་སྔོ་ནག་གི་བཟོ་འདྲ་ཅིག་ཡོད་རེད་བ། དེ་སྟོང་པ་ཉིད་ཟེར་ཡ་དེ་ག་རེ་ཟེར་དགོས་རེད་ཟེར་ན་དཔེ་འདྲ་ཅིག་བཞག་པ་ཡིན་ན་ཨ་ནི། ཟླ་ཉི་མ་བཟུམ་གྱི་ཨ་ནི་སྟོང་པའི་གི་ཐོ་རངས་ཀྱི་ནམ་མཁའི་རང་མདོག་ད་དཔེ་བཞག་ན་དེ་བཞག་གི་རེད། དཔེ་བཞག་ན་དེ་འདྲ་ཅིག་མ་གཏོགས་བཞག་རྒྱུ་ཡོད་མ་རེད། སྤྱིར་བཏང་སྟོང་པ་ཉིད་ལ་ཁ་མདོག་དང་དབྱིབས་དེ་ཡོད་མ་རེད། དེ་ན་དཔེ་བཞག་ན་དེ་འདྲ་ཅིག་མ་གཏོགས་བཞག་རྒྱུ་མེད་རེད། དེ་ཡིན་ཙང་དེའི་མཚོན་ཡག་གི་དོན་དག་ལ་ཨ་ནི་ཐུགས་ཀ་ཟེར་ཡ་དེ་རྒྱག་རེད། རེད་བ། རིམ་པ་བཞི་པའི་དོན་གྱི་འོད་གསལ་ཟེར་ཡ་དེ་མངོན་དུ་བྱེད་པ་མཚོན་ཡག་ལ་ཐུགས་ཀ་ཟེར་ཡ་དེ་རྒྱག་པ་རེད། རེད་བ་རེད། ཐུགས་ཀ་ཅིག་དེ་ནས། འོ་ལགས་སོ། ག་རེ་སོང་། ཨ་ནི་ཐུགས་ཀ། དེ་ནས་ཐུགས་ཀ་ཟེར་བ། སྟག་གི་པགས་ཟེར་ནུ་པ་ཟེར་བ་ཅིག་ཧོང་ཕི་ད་དེ་འགྲོ་ཅིག་རེད་བ། རེད་མི་འདུག་བ། སྐུ་ཆེན་ཅིག་སྐུ་ཆེན་ཅིག་ཨ་ནི་ཐུགས་ཀ་ཅིག་དེ་འགྲོ་སོང་བ་རེད། ད་བགེགས་མཐར་མཛད་ཟེར་གྱི་རེད་བ་རེད། བགེགས་མཐར་མཛད་ཟེར། སྐུ་ཆེན་ཐུགས་ཀ་བགེགས་མཐར་མཛད། ད་བགེགས་མཐར་མཛད་ཟེར་ཏེ་དེ་ནས་སློབ་པ། སློབ་པའི་ཟུང་འཇུག་ལ་ཡར་ལྡང་ནས་ད་ཡི་གེ་སློབ་པ་མཐའ་ཡས་དོན་གྱི་འོད་གསལ་དེ་དངོས་སུ་བསྟན་ནས་དེའི་བར་ལ་བགེགས་མཐར་མཛད་ཟེར་དེ་གི་ག་རེ་ཟེར་དགོས་ཟེར་ན་མཚོན་གྱི་ཡོད་རེད། ད་དེའི་སྐབས་སུ་ལ་སྤོང་དགོས་ཡ་གི་ཤེས་སྒྲིབ་སྐོར་དགུ་ལྷག་དེ་ཡོད་རེད་བ། དེ་ག་རེ་ཟེར་ན་སློབ་པའི་ཟུང་འཇུག་གནས་སྐབས་ལ་སྤོང་དགོས་པ་ཡིན་ཙང་དེ་ལ་བགེགས་མཐར་མཛད་ཟེར་ནས་བགེགས་འདྲ་བོ་དེ་ག་རེ་བཞག་དགོས་ཟེར་ན་སྐབས་དེ་ཤེས་སྒྲིབ་སྐོར་དགུ་དེ་བཞག་དེ་དཔེ་རྩ་བ་ནས་མེད་པ་བཟོ་མཁན་དེ་སློབ་པ་མཐའ་ཡས་དོན་གྱི་འོད་གསལ་དེ་རེད། དེ་ཡིན་པ་ཡིན་ཙང་ཨ་ནི་བགེགས་མཐར་མཛད་ཟེར། ད་རྒྱུན་མཐའི་བར་ཆད་མེད་ལམ་གྱི་ཚོགས་འདྲ་རེད། མདོ་ཆུང་མདོ་ལུགས་བཤད་པ་ཡིན་ན་བགེགས་མཐར་མཛད་ཟེར། ད་ལམ་ཁ་དེ་འདྲ་བྱས་ནས་ཡར་གཡུག་རྒྱུ་རེད་ཟེར་ནས་སྔོན་མ་གཡུག་ས་གི་ལམ་གྱི་ཆ་ནས་དེ་བསྟོད་པ་ཕུལ་གྱི་ཡོད་རེད། རེད་བ། སྐུ་ག་རེ་ཟེར་ན་བགེགས་མཐར་མཛད་ལ་འདུད། ཧོང་ཧོང་ཕེ་རེད་བ་རེད། ཧོང་ཕེ། ད་ཨོཾ་བཅོམ་ལྡན་འདས་མ་རྡོ་རྗེ་ཕག་མོ་ད་དེ་ཡབ་ཀྱི་རྐང་གཅིག་དེ་འགྲོ་ཟིན་པ་རེད། རེད་བ་རེད། དེ་འདྲ་ཅིག་གི་ཐོག་ནས་ས་ལམ་ཡོངས་སུ་རྫོགས་པ་ཅིག་འགྲོ་སོང་བ་རེད། དེ་ནས་ཡུམ་གྱི་རྐང་གཅིག་དེ་སླེབས་ཀྱི་ཡོད་རེད། ད་ཨོཾ་བཅོམ་ལྡན་འདས་མ་རྡོ་རྗེ་ཕག་མོ་ལ་ཕྱག་འཚལ་ཧོང་ཕེ། ད་མཁའ་སྤྱོད་མ་རེད། འདི་རྡོ་རྗེ་ཕག་མོ་ཟེར་ཡ་དེ་སྤྱིར་བཏང་ང་ཚོ་མཁའ་སྤྱོད་མ་ལ་རིགས་མང་པོ་ཅིག་ཡོད་རེད། ཡིན་ཙང་ད་ནི་འདི་ཕག་མོ་ཟེར་ཡ་དེ་ལ་ཞབས་ཀྱུ་གཉིས་ཡོང་གི་རེད། ད་འགྲེལ་པ་དེ་ཚོའི་ནང་ལ་གསུང་སྟངས་ཅིག་ཡོང་དུས་ཞབས་ཀྱུ་གཉིས་རྒྱབ་དགོས་པའི་བཟོ་འདྲ་ཅིག་ཡོད་རེད། ཕག་མོ་ཟེར་ཡ་དེ་འདོད་ཆགས་ཞེ་སྡང་གཏི་མུག་ཟེར་ཡ་ཅིག་ཡོད་རེད་བ། འདོད་ཆགས་ཞེ་སྡང་གཏི་མུག་ཟེར་ཡ་དེ་གསུམ་དེ་ལ་ཡ་ཞབས་ཕག་སྦྲུལ་གསུམ་ལ་ཕར་ཨ་ནི་ག་རེ་ཟེར་དགོས་རེད་ཟེར་ན་དཔེ་རྒྱག་རུང་དུས་གཏི་མུག་དེ་ཕག་ལ་དཔེ་རྒྱག་ནས་བཤད་ཀྱི་ཡོད་རེད། རེད་བ་རེད། དེའི་ཆ་ནས་ཨ་ནི་ཕག་མོ་ཟེར་ནས་དེ་འདྲ་བའི་ཨ་ནི་ག་རེ་ཟེར་དགོས་རེད་ཟེར་ན་གཏི་མུག་གི་ག་རེ་ཟེར་དགོས་རེད། ད་ཕག་གི་མཚོན་དོན་ཕག་གི་མཚོན་པའི་ཨ་ནི་ཕ་གི་གཏི་མུག་དེ་འཇོམས་ཡག་གི་དོན་དག་ལ་ཨ་རེད། ཨ་ནི་ཕག་མོ་ཟེར་ནས་གཅིག་ལབ་དགོས་ཡོད་རེད། ད་དཔེར་ན་ང་ཚོ་མཁའ་སྤྱོད་མ་ཁོ་རང་གི་ཡང་ཕྱི་ལུགས་ཀྱི་རྣམ་པ་གི་དབང་དུ་བྱས་ན་ཕག་གི་མགོ་ཕག་མགོ་ཡོད་རྒྱུ་ཅིག་འདི་ཕག་མགོ་ཡོད་རྒྱུ་ཅིག་ཡོད་རེད། འོ་ད་དེ་ལ་ཡ་དེ་འཕང་མགོ་ཡོད་རྒྱུ་དེ་ག་རེ་བྱས་ནས་འཕང་མགོ་ཡོད་རྒྱུ་ཅིག་བཟུང་པ་རེད་ཟེར་ན། གཏི་མུག་གི་མཚོན་དོན་རེད་བ། ཕག་གི་མཚོན་དོན་གཏི་མུག་ཨེ་རེད། འཇོམས་བྱེད་ཁོ་རང་འཇོམས་བྱེད་ཀྱི་ད་བདེ་སྟོང་གཉིས་སུ་མེད་པའི་ཡེ་ཤེས་དེ་ལྷ་ཡི་ངོ་བོར་ཤར་འདུག་ཟེར་ཡ་གི་མཚོན་བྱེད་ཅིག་རེད། རེད་བ། སྤྱིར་བཏང་ན་སྤྱིར་ན་མ་བཅོས་ཟེར་ཡ་དེ་གཙོ་བོ་ཤེས་རབ་རྩལ་དུ་གཏོང་ཡ། དེའི་ནང་ནས་ད་དེ་རྡོ་རྗེ་ཕག་མོ་དེ་ཚོ་ཆེད་མངགས་ཀྱི་ཤེས་རབ་ཀྱི་ལྷ། ཤེས་རབ་ཀྱི་བདེ་སྟོང་གཉིས་སུ་མེད་པའི་ཡེ་ཤེས་དེ་ཚོ་ལྷ་ཤར་ཏེ་ཆོག་ཁོ་དུག་གསུམ་གྱི་ནང་ནས་གཙོ་བོ་ཕ་གི་གཏི་མུག་གི་གཉེན་པོ། འོ་ད་དེ་འདྲ་ཅིག་བཤད་ཀྱི་ཡོད་རེད། དེ་འདྲ་དེ་མཚོན་ཡག་གི་དོན་དག་ལ་ཨ་ནི་ད་ལྟ་དེ། འོ་ལགས་སོ། ཕག་གི་ཨ་ནི་རྣམ་པ་ཅན། ད་དེ་དངོས་སུ་གཏོད་ས་དེ་ཨ་ནི། ཕ་གི་དྲང་དོན་གྱི་ཨ་ནི་ཕག་མགོ་ཡོད་རྒྱུ་དེ་ལ་ཡང་གཏོད་རྒྱུ་རེད་ཟེར་ལབ་ན་འགྲིག་གི་ཡོད་རེད། དེ་མ་ཡིན་བྱས་ན་ཡང་། གཏོད་ས་དེ་དྲང་དོན་གྱི་ཕག་མགོ་ཡོད་ས་གཏོད་རྒྱུ་མ་ཡིན་ན། འོ་ན་ག་རེ་ཟེར་ན་ཕག་མོ་ཟེར་དེ་ག་འདྲ་བྱས་ནས་རྒྱག་དགོས་རེད་ཟེར་ན། ཨ་ནི་ཕག་ཟེར་དེ་ག་ལ་རྒྱག་དགོས་ཟེར་ན་ཕག་གི་མཚོན་དོན་གཏི་མུག་ལ་རྒྱག་ནས་ཨ་ནི་དེ་འཇོམས་པར་བྱེད་པའི་ཤེས་རབ་ཀྱི་ལྷ། འོ་ད་དེ་འདྲ་ཅིག་གི་ཐོག་ནས་ཕག་མོ་ཟེར་ལབ་དགོས་ཡོད་རེད་ཡ། བཅོམ་ལྡན་འདས་མ་ཞིག་ད་བཅོམ་ལྡན་ཟེར་དེ་ལབ་མི་དགོས་ཞིག་རྡོ་རྗེ་ཕག་མོ་ཞིག་ཐབས་ཤེས་གཉིས་སུ་མེད་པའི་རྡོ་རྗེ་ཕག་མོ་རེད་བ། ཕག་གིས་མཚོན་པའི་ཨ་ནི་གཏི་མུག་འཇོམས་པར་བྱེད་པའི་ཕག་མོ་ཕྱག་འཚལ་ལོ། ཧོ་ཧོ་ཕི། ཨོཾ་ཕག་མ་ཟེར་བ་རིག་མའི་དབང་ཕྱུག་ད་གང་ལ་ཡང་བཅོམ་ལྡན་དཔའ་བོ་དབང་ཕྱུག་ལ་སོགས་འདི་རིག་མའི་དབང་ཕྱུག་ད་གཅིག་པ་རེད། འགྲོ་དོན་ཡུལ་24་གི་ཨ་ནི་མཁའ་འགྲོ་མ་ཐམས་ཅད་ཀྱི་རྒྱལ་པོ་རེད་བ། དྲང་དོན་གྱི་དབང་དུ་བྱས་ན་མཁའ་འགྲོ་མ་ཐམས་ཅད་ཀྱི་རྒྱལ་པོ་དེ་འདྲ་ཡིན་པའི་ཆ་ནས་རིག་མའི་དབང་ཕྱུག་ངེས་དོན་གྱི་དབང་དུ་བྱས་པ་ཡིན་ན་བདུད་བཞི་ཕྲ་རགས་ཐམས་ཅད་བདེ་སྟོང་གཉིས་སུ་མེད་པའི་ཡེ་ཤེས་དེ་ཉིད་ལྷ་ཡི་ངོ་བོར་ཤར་ཏེ་རྒྱུ་ཡིན་པ་ཡིན་ཙང་འཇོམས་བྱེད། འོ་དེའི་ཆ་ནས་ཨ་ནི་ག་རེ་ཟེར་དགོས་རེད་ཟེར་ན། འོ་ལགས་སོ། དེའི་ཆ་ནས་ཡང་དབང་ཕྱུག་ཡིན། ཁམས་གསུམ་གྱིས་མི་ཐུབ་དབང་། རིག་མའི་དབང་ཕྱུག་ཁམས་གསུམ་གྱིས་མི་ཐུབ། ད་ཁམས་གསུམ་དྲང་དོན་ཟེར་ན་ཁམས་གསུམ་གྱི་མི་དང་མི་མིན་གྱི་འབྱུང་པོ་ཐམས་ཅད་ཚར་གནང་ཚར་ག་རེ་ཟེར་ན་མར་ཚར་བཅད་ཐུབ་ཡ། ངེས་དོན་གྱི་དབང་དུ་བྱས་པ་ཡིན་ན་ཁམས་གསུམ་གྱི་བདུད་བཞི་ཕྲ་རགས་ཉོན་མོངས་དང་ཤེས་བྱའི་སྒྲིབ་པ་ཕྲ་རགས་ཐམས་ཅད་ལས་རྒྱལ་བ། འོ་ད་དེ་འདྲ་ཅིག་གི་དབང་ཕྱུག་པ་རེད། ཧོ་ཧོ་ཕི། ཨོཾ་འབྱུང་པོ་འཇིགས་པ་ཐམས་ཅད། འབྱུང་པོ་འཇིགས་པ་ཐམས་ཅད་ཨ་ནི། རྡོ་རྗེ་ཆེན་པོ་འཇོམས་ཧོ་ཧོ་ཕི། རེད་བ་རེད། ད་འབྱུང་པོ་འཇིགས་པ་ཐམས་ཅད་ཟེར་དེ་གཅིག་པ་གཅིག་རྐྱང་རེད། ཕྱི་ཡི་ཨ་ནི་ག་རེ་ཟེར་དགོས་རེད་ཟེར་ན་འབྱུང་པོ། རེད་བ། དྲང་དོན་དབང་དུ་བྱས་ན་འབྱུང་པོ། ནང་གི་འབྱུང་པོ་ག་རེ་ཟེར་དགོས་རེད་ཟེར་ན་ཉོན་མོངས། དེ་ཐམས་ཅད་ཨ་ནི། རྡོ་རྗེ་ཆེན་པོ་འཇོམས་ཧོ་ཧོ་ཕི་ཟེར་ན་བདེ་སྟོང་གཉིས་སུ་མེད་པའི་ཡེ་ཤེས་དེ་འདྲའི་ཅིག་གིས་ཨ་ནི་ལྷ་ཡི་ངོ་བོ་ལ་འཇོམས་པའི་གི་ཨ་ནི་བདེ་སྟོང་གཉིས་སུ་མེད་པའི་ཡེ་ཤེས་དེ་ལྷ་ཡི་ངོ་བོ་སོགས་ཤར་བསྡད་པའི་ཆ་ནས་ཨ་ནི་ཧོ་ཧོ་ཕི། བདུད་ཟེར་གྱི་རེད། དངོས་གྲུབ་སྩལ་རོགས་ཟེར་གྱི་རེད། ཨོཾ་རྡོ་རྗེ་གདན་བཞུགས་གཞན་གྱིས་མི་ཐུབ་ཧོ་ཧོ་ཕི། ད་དྲང་དོན་དབང་དུ་བྱས་ན་རྡོ་རྗེ་གདན་བཞུགས་ཟེར་དེ་རྡོ་རྗེ་ག་རེ་བཞག་དགོས་རེད། ཡབ་འཁོར་ལོ་སྡོམ་པའི་གི་རྟགས་དེ་བཞག་དགོས་རེད། རེད་བ། གདན་འདྲ་བོ་དེ་འཁོར་ལོ་སྡོམ་པའི་ཡབ་ཀྱི་རྟགས་དེ་གི་གདན་འདྲ་བོ་ཆགས་བསྡད་ཡོད་རེད། ཡུམ་མཁའ་སྤྱོད་མ་དེ་ག་དུས་ཡིན་ན་མཉམ་པར་སྦྱོར་ནས་བཞུགས་བསྡད་ཀྱི་ཡོད་རེད་བ་རེད། རྡོ་རྗེ་གདན་ལབ་དགོས་ཡོད་རེད། ད་ངེས་དོན་དབང་དུ་བྱས་པའི་རྡོ་རྗེ་ཟེར་ཡ་དེ་ག་རེ་བཞག་དགོས་རེད་ཟེར་ན། རེད་བ་རེད། དེ་བཞག་དགོས་རེད། རེད་བ། ཨ་ནི་ག་རེ་ཟེར་དགོས་རེད་ཟེར་ན། དེ་བཟུང་འདུག་བ། རྡོ་རྗེ་གདན་བཞུགས་ཟེར་ལ་རེད་བ། རྡོ་རྗེ་གདན་བཞུགས། ཨོཾ་རྡོ་རྗེ་གདན་བཞུགས། རྡོ་རྗེ་གདན་དུ་བཞུགས་པ་ཟེར་ལ་རེད། ག་རེ་ཟེར་དགོས་རེད་ཟེར་ན། ངེས་དོན་གྱི་དབང་དུ་བྱས་ན་ཡུམ་མཁའ་སྤྱོད་མ་དེ་ག་རེ་ཆགས་དེ་ཚོ་དུས་རྟག་ཏུ་རྡོ་རྗེ་གདན། རྡོ་རྗེ་བདེ་བ་ཆེན་པོའི་ཡེ་ཤེས་ལ་བཞག་ནས་དེའི་གདན་སྟོང་པ་ཉིད་ལ་བཞག་ནས་རེད་བ་རེད། དེ་ལ་བཞུགས་པ། ག་དུས་ཡིན་ན་ཕའི་མཉམ་རྗེས་རོ་གཅིག་ཏུ་བསྡད་ནས་བཞག་ཡོད་རེད་བ། རྡོ་རྗེ་གདན་ལ་བཞུགས་བཞུགས་པ། རྡོ་རྗེ་བདེ་བ་ཆེན་པོའི་ཡེ་ཤེས་ཡར་ལ་བཞག་གདན་སྟོང་པ་ཉིད་ལ་བཞག་ཨ་ནི་བདེ་སྟོང་སྦྱོར་ནས་དུས་རྟག་ཏུ་མཉམ་པར་བཞག་དེ་ཡོད་པ་ཡིན་ཙང་རྡོ་རྗེ་གདན་ལ་བཞུགས་པ། དྲང་དོན་དབང་དུ་བྱས་ན་ཨ་ནི་ཡབ་རྡོ་རྗེ་ཡབ་འཁོར་ལོ་སྡོམ་པའི་གི་རྟགས་དེ་རྡོ་རྗེ་ལ་བཞག་ནས་ཨ་ནི་མཁའ་སྤྱོད་མ་མོ་རང་དེ་གདན་གྱི་ཚུལ་འདྲ་བོ་ཅིག་དེ་མཉམ་པར་ག་དུས་ཡིན་ན་ཁ་སྦྱོར་ནས་བཞུགས་དེ་ཡོད་པ་ཡིན་ཙང་རྡོ་རྗེ་གདན། འོ་ད་དེ་གསུང་གི་ཡོད་རེད་ཡ། རྡོ་རྗེ་གདན་བཞུགས་གཞན་གྱིས་མི་ཐུབ་ཧོ་ཧོ་ཕི། ད་འགྲིག་རེད་བ། ཨོཾ་གཏུམ་མོ་ཁྲོ་མོ་སོགས་ཀྱིས་ཚངས་པ་སྐེམ་པར་མཛད་ཧོ་ཧོ་ཕི། ད་སྤྱིར་བཏང་གཏུམ་མོ་གི་མེ་ཟེར་ཡ་དེ་ད་དམིགས་བསལ་གྱི་ཁྱད་ཆོས་ཅིག་བཤད་ཀྱི་ཡོད་རེད། རེད་བ། མཁའ་སྤྱོད་མ་གི་ཨ་ནི་ཁོ་ཕ་གི་ག་རེ་ཟེར་ན་ཆོས་སྐོར་ཟེར་ན་འདྲ་ཉམས་ལེན་དེ་ལ་ཡ་དམིགས་བསལ་ཅིག་བཤད་ཀྱི་འདུག་བ། གཏུམ་མོ་མེ། གཏུམ་མོ་མེ་ཟེར་མི་གི་གཏུམ་མོ་གི་ང་ཚོ་ཕ་གི་གསང་གནས་ནས་ཡར་ལངས་པ་རེད་ནི་གཏུམ་མོ་གི་ང་ཚོ་དམར་ཆ་ཟེར་ཡ་ཅིག་ཁྲག་གི་ཨ་མ་ལ་ཐུག་པའི་ཡུམ་ལ་ཐུག་པའི་ནམ་རྒྱུན་ང་ཚོ་ཞལ་ལ་ཡ་ག་རེ་ཡོད་རེད་ཟེར་ན་དམར་ཆ་གི་དྭངས་མ་འདྲ་བོ་དེ་ལྟེ་བ་ལ་ཡོད་ཟེར་གི་ཡོད་རེད། དེ་ཡི་མི་གི་གསང་གནས་ནས་ཡར་རླུང་གིས་བསྐོར་ནས་ཨ་ནི་དམར་ཆ་དེ་གི་ཡར་ཁོ་རང་བཞིན་དེ་དྲོད་ཀྱི་རང་བཞིན་ཅིག་ཡིན་ཟེར་གི་ཡོད་རེད། དེ་ཡར་འབར་འོང་དུས་རྩ་ཆུ་ནས་ཡར་འབར་འོང་དུས་ཨ་ནི་སྤྱི་བོ་གི་ཁམས་དེ་མར་ཞུ་ནས་ཨ་ནི་དགའ་བཞི་དེ་ཚོ་ཡོང་གི་ཡོད་རེད། རེད་བ་རེད། དེ་ཡིན་དུས་ཡར་དེ་བཟུང་དུ་གཏུམ་མོ། ཨོཾ་གཏུམ་མོ་སོགས་ཀྱིས་ཚངས་པ་སྐེམ་པར་ཟེར་ལ་རུ་ག་རེ་ཟེར་དགོས་རེད་ཟེར་ན་ཚངས་པ་ཟེར་ན་ཡ་གི་སྤྱི་བོ་ལ་ཡོད་དེ་ཡ་གི་བྱང་སེམས་དེ་རེད། སྐེམ་པ་ཟེར་ན་དེ་མར་ཞུ་ཡོང་དགོས་ཡོད་རེད། ད་སྐེམ་པར་མཛད་ཟེར། ད་སྔོན་མ་ལ་ལམ་ནས་ཡ་ཡི་གེ་ཁྱོན་དོན་དག་མདོར་ན་དེ་ཡུམ་མཁའ་སྤྱོད་མ་རེད་བ། དད་པ་བྱས་ན་འདིའི་ཆོས་སྐོར་ཉམས་སུ་བླངས་པ་ཡིན་ན་ཐབས་ལམ་དེ་འདྲ་ཅིག་ཡོད་བ། དེ་འདྲ་ཅིག་གི་ཆ་ནས་ཡར་བསྟོད་པ་ཕུལ་གི་ཡོད་རེད། རེད་བ་རེད། མཁའ་སྤྱོད་མ་མོ་རང་ཡིན་ན་ཡང་སྔོན་མ་ལམ་ཁ་དེ་འདྲ་ཅིག་ནས་གཤེགས་ཡོད་བ། རེད་བ། རེད་བ། ང་ཚོ་ཡིན་ན་ཡང་ད་ དེ་འདི་འདྲ་ཅིག་མར་སློབ་མ་ལ་བསྟན་བཞག་ཡོད་པ་དེ་འདྲ་ཅིག་གི་ཐོག་ནས་ཡར་བསྟོད་པ་ཕུལ་དགོས་རེད། ཨོཾ་གཏུམ་མོ་ཟེར། ཁྲོ་མོའི་གཟུགས་ཀྱིས་ཟེར། ཡ་ཁྲོ་མོའི་གཟུགས་ཟེར་ནས་ཐ་སྙད་ཅིག་བཏགས་རེད། དེ་གཏུམ་མོ་མེ་དྲོད་དེ་ལ། ཁྲོ་མོའི་གཟུགས་ཟེར་ལབ་དགོས་སྟངས་དེ་ག་རེ་ཟེར་ན། ཡི་གེ་རིག་པ་ཙམ་གྱིས་ཡི་གེ་དེ་ཚོ་ཞུ་ཡོང་དགོས་རེད། རང་དབང་ཁྱོན་ནས་མེད་པ་བྱང་སེམས་དེ་ཚོ། རེད་བ། སྤྱིར་ན་རྩ་772་ཀྱི་ནང་ལ་ཕར་གནས་བསྡད་རྒྱུ་བྱང་སེམས་སྐྱེ། ཁྱད་པར་དུ་ཨ་ནི་ཡི་གེ་དབུ་མའི་ཡར་སྣེ་ཟེར་ན་མི་འདུག་སྤྱི་བོ་གི་རྩ་འཁོར་ལ་གནས་བསྡད་རྒྱུ་གི་ཨ་ནི་བྱང་སེམས་དེ་ཚོ་ཞུ་ཡོང་དགོས་ཡོད་རེད། རིག་པ་ཙམ་གྱིས། དེ་ཡིན་ཙང་ཁྲོ་མོ་གཟུགས་ཟེར་ནས་ཐ་སྙད་ཅིག་བཏགས་བཞག་གི་ཡོད་རེད། རེད་བ། ཁྲོ་མོ་གཟུགས་ཀྱིས་ཚངས་པ་སྐེམ་པར། ཚངས་པ་ཟེར་དེ་བྱང་སེམས་ལ་བཞག་ཀུནྡ་ལྟ་བུའི་བྱང་སེམས་ལ་བཞག་ཚངས་པ་སྐེམ་པར་མཛད་ཧཱུྃ་ཕཊ། ཨོཾ་དུད་ནག་སྐྲག་ཅིང་སྐེམ་པས་གཞན་གྱི་ཕྱོགས་ལས་རྣམ་པར་རྒྱལ། ད་མཁའ་སྤྱོད་མ་ཟེར་ཡུམ་མཁའ་སྤྱོད་མ། ཨ་ནི་པའི་མཐོང་མཐོང་དྲན་རིག་ཙམ་གྱིས་བདུད་དེ་ཚོ་ཕར་དྲན་པ་བརྒྱལ་འགྲོ་བའི་བཟོ་འདྲ་བོ། བདུད་རྣམས་སྐྲག་ཅིང་ཕྱི་ཡི་བདུད་དབང་དུ་བྱས་ན། ནང་གི་བདུད་བྱས་ན་བདུད་ཀྱི་དེ་ཚོ་ལ་བཞག་སྐྲག་ཅིང་ཕྱོགས་ལས་རྣམ་པར་རྒྱལ་ཧཱུྃ། ཨོཾ་རྨུགས་ཤིག་རེངས་ཤིག་རྨུགས་ཤིག་ད་ལུས་ངག་ཡིད་གསུམ་ལ་འདི་བྱ་ཡ་ཅིག་ཡོང་གི་འདུག་རེད་བ་རེད། ཨོཾ་རྨུགས་ཤིག་ཟེར་ལབ་འོང་དུས་ག་རེ་ཟེར་ན་ལུས། ལུས་ངག་གསུམ་རྨུགས་པ་འདྲ་བོ་ཅིག་དཀའ་ངལ་འདྲ་བོ་ཅིག་ཁ་ནས་དཔེ་ཆོས་ལ་ཕེབས་རྩ་བ་ཉིད་ནས་དམ་པའི་ཆོས་ཀྱི་སྒོ་ལ་ཕར་བསྐོར་མི་རུང་བ། བསྐོར་དུ་མི་བཟོད་པ། ལུས་སེམས་ནི་དཀའ་བའི་ཆ་དང་མྱུར་བའི་ཆ་ལས་སུ་མི་རུང་བའི་ཆ་ཅིག་ཡོད་རེད་བ་རེད། དེ་ལ་ཡང་ལུས་རྨུགས་པ་ཟེར་གྱི་ཡོད་རེད། དེ་ནི་ལུས་རྨུགས་ཤིག་ད་དེ་རྒྱལ་གྱི་ཡོད་རེད། ད་དེ་ལས་རྒྱལ་བ་རེད། རེད་བ། ངག་རེངས་ཤིག་ཟེར་ལབ་རུང་ངག་ལྐུགས་པ་རྦད་དེ་ཆགས་ནས་ཁ་གཅིག་གྲག་མི་ཐུབ་པ་ཕར་ཆགས་འགྲོ་ཡ་ཅིག་ཡོང་གི་རེད་བ་རེད། རེད་བ། ཟ་རྒྱབ་པའི་སོགས་འདྲ་ད་དེ་འདྲ་ཡོང་ར། ཨ་ནི་རྨོངས་ཤིག་ཟེར་ལབ་རུང་སེམས་རྨོངས་པ་ཅི་དྲན་འདི་དྲན་མེད་ཀྱི་ཚོར་བ་གང་ཡང་མེད་ཀྱི་ཆགས་འགྲོ་ཡ། འོ་འདི་ཚོ་ཐམས་ཅད་ཀུན་ལས་རྣམ་པར་རྒྱལ། འདི་ཚོ་ཐམས་ཅད་མཁའ་སྤྱོད་མའི་ཨ་ནི་ཆོས་སྐོར་ཉམས་སུ་བླངས་པ་ཙམ་གྱིས་དེ་ཚོ་ཐམས་ཅད་ལས་ཨ་ནི་པའི་སངས་ཐུབ་ཡ་དང་དག་ཐུབ་ཡ་དེ་འདྲའི་གི་ཞི་ལྷག་ཁྱད་པར་ཅིག་རེད་དེ་ཡ། དེ་འདྲའི་ཅིག་གི་ཐོག་ནས་རྟོགས་ཀྱི་ཡོད་རེད། རེད་བ་རེད། རྡོ་རྗེ་ཕག་མོ། སྦྱོར་ཆེན་གདོང་ལྔ་མ་ལ་འདུད་ཧཱུྃ་ཕཊ། ད་རྡོ་རྗེ་ཕག་མོ་ཟེར་བ་རེད། ད་དེ་འདྲ་བའི་རྡོ་རྗེ་ཕག་མོ་ཟེར་ཡ་དེ་ཡི་གེ་མཁའ་སྤྱོད་མ་ཁོ་རང་ཅིག་བསྟོད་པ་ཕུལ་ས་ཡོད་དེ་ཞིག་སྦྱོར་ཆེན་ཟེར་ལབ་རུང་ཨ་ནི་ཁྱེད་ལ་ཡ་ཨེ་རེད། རེ་ལྟོས་འདྲ་བོ་འཆའ་མཁན་ཁྱེད་ཀྱི་ཆོས་སྐོར་ཉམས་སུ་བླང་མཁན་ཅིག་ཡིན་ན། ཨ་ནི་སྦྱོར་ཆེན་ག་གི་ཐོག་ལ་སྦྱོར་དགོས་རེད་ཟེར་ན་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་། རེད་བ། དེ་ལ་ཡང་སྦྱོར་བཞག་གདོང་ལྔ་ཟེར་ལབ་རུང་ག་རེ་འདོད་པ་ཡོད་ན་ཡང་དེ་དབང་དུ་སྡུད་ཐུབ་མཁན། རང་ལ་ཆོས་ཀྱི་དངོས་གྲུབ་ཡིན་ན་འདྲ་ཐུན་མོང་དངོས་གྲུབ་ཡིན་ན་འདྲ་ག་རེ་འདོད་ཀྱི་ཡོད་ན་དེ་དབང་དུ་སྡུད་ཐུབ་མཁན། དེ་འདྲ་ཡིན་ཙང་གདོང་ལྔ་འདུད་ལ་འདུད། གདོང་ལྔ་མ་ལ་འདུད། ཧཱུྃ་ཧཱུྃ་ཕཊ། ད་དེ་ནས་རྐང་གཅིག་གིས་དེ་ནས་མ་བཅོས་ཀྱི་དབང་ཐོབ་པ་རྣམས་ཀྱིས་ལྷག་ཏུ་བླ་མ་ལ་རྐང་གཅིག་གིས་བསྟོད་པ་བྱ་ཚུལ་ལོ་ཟེར་བ་རེད། ད་དེ་གལ་ཆེན་དེ་རྩ་ཆེན་པོ་ཞེ་པོ་ཅིག་ཕན་ཡོན་ཆེན་པོ་ཞེ་པོ་ཅིག་གསུང་གི་འདུག་གསུང་གི་འདུག་བ། རྐང་གཅིག་གི་དེ་ཕན་ཡོན་དེ་ཚོ་ནང་ལ་ཡོད་རེད། ད་ཐུའུ་བཀྭན་གྱི་དེ་ནང་ལ་སྐྱེས་ཡོད་རེད། ད་མང་པོ་ཡོང་འདུག་བ་དེ། ད་ཆུ་ཚོད་ག་ལོ་སླེབས་འདུག་བསམ་ནས་ང་ཚོ། ཡིན་རེད་འདུག་བ། ད་ང་ཚོ་དེ་རིང་ཚར་ས་མ་རེད། དེ་ནི་དེ་བཞག་ཞིག་རེད་བ། དེ་ཡོད་མ་རེད། སང་ཉིན་གཅིག་ཡོད་བ་ཅིག